རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 སྤྱི་ཟླ་10པའི་ཚེས་6རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ཡིན་ན། ཧྥ་རན་སི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་དེ་རིང་རང་གསར་ཁང་ནང་ད་ལྟ་རང་བྱུང་བའི་གནས་ཚུལ་རེད་ཤག་རེད་བ། ཧྥ་རན་སི་གི་ཨ་ནི་སྲིད་བློན་ཟེར་བ། Prime Minister། ཁོང་ཟླ་བ་གཅིག་ལས་ཉུང་བ་གོ་གནས་འདི་ག་ལ་བཞུགས་པ་རེད། ཨ་ནི་དེ་རིང་ཧྥ་རན་སི་གི་གནས་ཚུལ་འདི་ཨ་ནི་ཞིབ་རྒྱས་གསན་རོགས་གནང་། ཐུགས་རྗེ་ཆེ། ཧྥ་རན་སི་གི་སྲིད་བློན་གསར་པ་ཞིག་འདུག་འོ་འདི་མཚན་འདི་མཉམ་དུ་གསན་ཨ། ཧྥ་རན་སི་ཤེས་ཀྱི་མ་རེད། Sébastien Lecornu. Sébastien Lecornu. ཁོ་རང་2025 སྤྱི་ཟླ་9པའི་ཚེས་9ཉིན་ལ་ཨ་ནི་ད་ལྟ་ཧྥ་རན་སི་གི་སྲིད་འཛིན་ཡོད་པ། སྲིད་འཛིན་མེ་ཁི་རོན་ལབ་ཡས་དེ་ཨ་ནི་བསྐོ་བཞག་གནང་རྒྱུ་རེད་ཤག་ཟེར་བ། བསྐོ་བཞག་གནང་རྗེས་ད་སྤྱི་ཟླ་9པའི་ཚེས་9ནས་བྱས་ད་ལྟ་ཚེས་6རེད་པ། དེ་རིང་ཨ་ནི་ཟླ་བ་གཅིག་ཕྱིན་ཡོད་མ་རེད། ཨ་ནི་དེང་དུས་ཀྱི་ཧྥ་རན་སི་གི་ཆབ་སྲིད་ཀྱི་ལོ་རྒྱུས་ནང་ལ་སྲིད་བློན་གཅིག་རྐུབ་བཀྱག་སྒང་བསྡད་རྗེས་ཟླ་བ་གཅིག་གི་ལས་ཉུང་བ་ཅིག་བསྡད་རྗེས་རེད་པ། ཡང་ཨ་ནི་དེ་ནས་དགོངས་པ་ཞུ་དགོས་བྱུང་བའི་གནས་ཚུལ་འདི་ཨ་ནི་ཐེངས་དང་པོ་བྱུང་བ་རེད། ཁོང་ཆ་མཚོན་པ་ན་ཧྥ་རན་སི་གི་ལོ་རྒྱུས་ནང་ལ་ཨ་ནི་སྲིད་བློན་གྱི་རྐུབ་བཀྱག་སྒང་བསྡད་རྗེས་དུས་ཡུན་ཐུང་ཤོས་དེ་ཟླ་བ་གཅིག་ལས་ཉུང་བ་ཐུང་ཐུང་ཞེ་དྲག་རེད་པ། ཡང་འོ་འདི་འདྲས་ཀྱི་ཨ་ནི་ལོ་རྒྱུས་གསར་པ་ཅིག་ཟིན་ཐོ་ཞིག་བཀོད་བཞག་ད་ཁོ་རང་དེ་ནས་རྐུབ་བཀྱག་དེ་ནས་མར་དགོངས་པ་ཞུ་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཡོད་པ། ཁོང་གིས་ཨ་ནི་སྲིད་བློན་ལ་བསྐོ་བཞག་བྱས་འདུག་སྤྱི་ཟླ་9པའི་ཚེས་9ཉིན་མོ་དེ། བསྐོ་བཞག་བྱེད་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྔོན་མ་ཡང་ཧྥ་རན་སི་གི་སྲིད་བློན་ཞིག་འདུག་རེད་པ། ཧྥ་རན་ཁོ་བྷའི་རོན་ཟེར་གི། ཁོ་རང་ལ་ཨ་ནི་འོས་བསྡུ་འདི་ཤོར་བཞག་རེད་པ། ཤོར་བའི་རྐྱེན་བྱས་ཡིན་ན་ཨ་ནི་ད་ལྟའི་སྲིད་བློན་འདི་ཨ་ནི་གསར་པ་ཅིག་བསྐོ་བཞག་བྱས་པ་རེད་ཟེར། སྤྱི་ཟླ་9པའི་ཚེས་9ལ། ཁོ་རང་སྲིད་བློན་གྱི་རྐུབ་བཀྱག་འདི་ག་ལ་བསྡད་རྗེས་ཉི་མ་27ལས་ཕྱིན་མི་འདུག་ཉིན་27ནང་ལོགས་ལ་ད་ཁོ་རང་གི་བཀའ་ཤག་ཟེར་བ། ཀེ་བི་ནེཊ། བཀའ་ཤག་གསར་པ་དེ་ཁྱབ་བསྒྲགས་བཏང་བ་རེད་ཟེར། ཁྱབ་བསྒྲགས་བཏང་ཚར་བའི་རྗེས་སུ་ཁོ་རང་ལ་ཆབ་སྲིད་པའི་རོགས་སྐྱོར་ཟེར་མ་རེད། རྒྱབ་སྐྱོར་དེ་མེད་པ་ཆགས་པ་རེད། དེའི་རྐྱེན་བྱས་རྗེས་ཁོ་རང་རྐུབ་བཀྱག་དེ་ནས་མར་ཐོན་དགོས་ཁེལ་བ་རེད་ཟེར། ད་ཁོ་རང་མར་རྐུབ་བཀྱག་དེ་ནས་དགོངས་པ་ཞུ་དགོས་པའི་རྒྱུ་མཚན་དང་པོ་དེ་གྲོས་ཚོགས་ཀྱི་མང་མོས་ཟེར་གྱི་འདུག་ག་འོ་འདི་མི་འདུག་ཟེར་བ། དང་པོ་དེ་2004ལོའི་གི་ཨ་ནི་འོས་འདེམས་ཅིག་གི་རྗེས་སུ་རེད་པ། ཧྥ་རན་སི་ནང་ལོགས་ཀྱི་ཨ་ནི་རྒྱལ་ཡོངས་ཀྱི་ཚོགས་ཆེན་ཟེར་མ་རེད་པས། འོ་འདི་ཨ་ནི་ཁ་ཐོར་ཅིག་ཆགས་བསྡད་ཡོད་རེད་ཟེར། Deeply divided ཟེར་གྱི་འདུག་ག་དབྱེ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་རྩ་དགོངས་ཞུ་མཁན་གྱི་སྲིད་བློན་ཞིག་འདུག་ག་ཁོ་རང་གི་ཨ་ནི་ཚོགས་པ་ཡོད་མ་རེད་པས། ཤོག་ཁག་འདི་ལ་ཨ་ནི་གཞུང་ཡོད་རེད་པ། འོ་འདི་ལ་རྒྱབ་སྐྱོར་རག་ཡོད་མ་རེད་ཟེར་བ། ག་ཅི་ལབ་ཡིན་ན་ད་ལྟ་left and right ཟེར་དུས་གཡས་གཡོན་གྱི་ཨ་ནི་ཆབ་སྲིད་ཚོགས་པའི་རྒྱབ་སྐྱོར་གཉིས་ཀ་ནས་དགོས་ཡོད་ཟེར་བ། བྱས་ཙང་ཁོ་རང་གི་བཀའ་ཤག་འདི་ཨ་ནི་ཧྥ་རན་སི་གི་རྒྱལ་ཡོངས་ལ་གསལ་བསྒྲགས་བྱས་ཚར་བའི་རྗེས་སུ་ཨ་ནི་ཆབ་སྲིད་ཚོགས་པ་གཡས་དང་གཡོན་ཟེར་མ་རེད་པས། འདི་གཉིས་གཉིས་ནས་ཨ་ནི་རྒྱབ་སྐྱོར་མ་རག་ཙང་ཁོ་རང་དགོངས་པ་ཞུ་དགོས་ཁེལ་ཤག་ཁོ་རང་གི་ཀེ་བི་ནེཊ་ཟེར་བ་བཀའ་ཤག་འདི་ཨ་ནི་ཆུ་ཚོད་ཁ་ཤས་ཅིག་ནང་ལ་ངོ་སྤྲོད་བྱས་ད་ཧྥ་རན་སི་རྒྱལ་ཡོངས་ལ་རེད་པ། ཡང་ངོ་སྤྲོད་བྱས་ཚར་བའི་རྗེས་ཀྱི་ཆུ་ཚོད་ཁ་ཤས་འདི་ནང་ལ་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་ལ་འོས་བསྡུ་བླུགས་རྗེས་རེད་པ། ཡང་འོས་བསྡུ་བླུགས་རྗེས་ཁོ་རང་གི་གཞུང་ཡོད་རེད་པ། འོ་འདི་ལ་ངོ་རྒོལ་བྱེད་ཡིན་ཟེར་བ། ཨ་གེན་སི་ཟེར་བ། ངོ་རྒོལ་བྱེད་ཡིན་ལབ་རྗེས་ཨ་ནི་དེའི་རྐྱེན་བྱས་ཁོ་རང་ལ་རྒྱབ་སྐྱོར་མ་རག་ཙང་ཨ་ནི་གཞུང་འདི་སྒོ་རྒྱག་དགོས་ཁེལ་རེད། དེ་ནས་མི་མང་གི་བསམ་ཚུལ་དང་དེ་འདྲའི་ཁོང་གི་ཆབ་སྲིད་འདི་ལ་ག་རེ་བཤད་འདུག་ལབ་ཡིན་ན། སྔོན་མ་གི་སྲིད་བློན་ཞིག་འདུག་ག་སྲིད་བློན་འདི་ཨ་ནི་བྱེད་སྟངས་དེ་དང་གཅིག་པ་རེད་ཤག་ཟེར་བ། འགྱུར་བ་ཅིག་བཏང་གི་མི་འདུག་ལབ་ཤག་རེད་པ། འགྱུར་བ་མ་བཏང་པ་བྱས་ཨ་ནི་དང་པོ་ཁོང་གིས་དམ་བཅའ་མང་པོ་ཅིག་བཞག་ཡོད་ཟེར་བ། འགྱུར་བ་བཏང་གི་ཡིན་ལབ། དེ་ཚོ་བཏང་ཡ་མི་འདུག་ལབ་ཤག་འོ་དེ་འདྲའི་གི་མི་མང་གི་མང་པོ་ཅིག་གིས་ཨ་ནི་བསམ་ཚུལ་ཅིག་བཤད་ཤག་ད་ཧྥ་རན་སི་ནང་ལོགས་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་ཆབ་སྲིད་ཀྱི་ཤོག་ཁག་ཞིག་འདུག་ཁོ་ཚོས་ག་རེ་ཟེར་འདུག་ལབ་ཡིན་ན། མེ་ཁི་རོ་ནི་ཛམ་གསུམ་ཚེག་ཀླད་ཀོར་ཟེར་གི་ཨ་ནི་འོ་ཚོ་བྱས་ནས་སྐྱོན་བརྗོད་བྱས་བྱས་རེད་པ། ཡང་ཁོ་རང་ཡིན་ན་ཨ་ནི་ཧྥ་རན་སི་གི་དེང་དུས་ཀྱི་ལོ་རྒྱུས་ནང་ལ་སྲིད་བློན་དུས་ཡུན་ཐུང་ཤོས་དེ་ཆགས་བསྡད་ཡོད་རེད། ཉི་མ་27རིང་ག་ད་ལྟའི་སྲིད་བློན་འདི་ཁོ་རང་རྐུབ་བཀྱག་ནས་དགོངས་པ་ཞུ་ཡིན་ལབ་དུས་ཙམ་པས་ད་ལྟ་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་འདུག་ག་ཁོང་གིས་ཨ་ནི་འདི་ལ་ངོས་ལེན་བྱས་པ་རེད་ཟེར་བ། ཨིན་སྐད་ནང་ཞུས་པ་ཡིན་ན། Macron accepted his resignation ཟེར་གི་ཨ་ནི་དགོངས་པ་ཞུ་ཡིན་ལབ་དེ་ངོས་ལེན་བྱས་པ་རེད། ཧྥ་རན་སི་གི་ལོ་རྒྱུས་ནང་དུས་ཡུན་ཐུང་ཤོས་ཀྱི་སྲིད་བློན་དེའི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན། ཁོ་རང་ཕྱི་ལོ་1986གི་སྤྱི་ཟླ་6པའི་ཚེས་པ་11ལ་ཨིན་ནོ་པོ་ནི་ལབ་ཀྱི་ཧྥ་རན་སི་ལ་ཡོད་པའི་ས་ཆ་ཞིག་འདུག་ར། འོ་དེ་ལ་སྐྱེས་སྐྱོ་རེད་ཤག་ཟེར་བ། ད་ལྟའི་ཆ་ནས་ལོ་ཆུང་ཆུང་40རེད་ཤག་ལོ་40་40མ་རེད། 39རེད་པ། ཡང་ལོ་ཆུང་ཆུང་བྱས། ཁོ་རང་ཡིན་ན་ དེ་ཤག་པཱ་ལགས་དེ་ཨ་ནི་བཟོ་རིག་པ་ཡོད་པ་ཊེག་ནི་ཤན་ཟེར་བ། ཨ་མ་ལགས་དེ་ཨ་ནི་སྨན་ཁང་ནང་ལ་དྲུང་ཡིག་འདྲ་རེད་ཤག་ཟེར་བ། ད་ཆབ་སྲིད་ཀྱི་ལམ་བུ་འདི་ག་སླེབས་དུས་ཙམ་པས་དཔེ་ལོ་ཆུང་ཆུང་སྐབས་སུ་ནས་སླེབས་ཀྱི་ཡོད་རེད་ཤག་2002་ལོ་ནས་རེད་བ་འགོ་བཙུགས་བྱས། འོ་འདུག་སེ་ཁོ་རང་ད་ཆབ་སྲིད་ཀྱི་ལམ་བུ་འདིའི་ནང་ལ་སྣེ་ཁྲིད་སུ་ལམ་སྟོན་བྱེད་མཁན་སེམས་ཤུགས་སྤར་མཁན་སུ་མ་རེད་པས། འདི་སུ་རེད་འདུག་ལབ་ན་ཁོ་རང་གི་སྤོ་ལགས་འདི་རེད་ཤག་རེད་བ། ཁོ་རང་དགུང་ལོ་ཆུང་ཆུང་གི་དུས་ཆབ་སྲིད་པའི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཤག་རེད་བ། ད་ལྟ་ཡིན་ནའི་ལོ་ཆུང་ཆུང་ཞེ་པོ་ཅིག་རེད་ཤག་རེད་བ། ཧྥ་རན་སི་ནང་ལོགས་ཡིན་ན་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད་ཟེར་བ། དང་པོ་དེ་political instability་ཟེར་འདུག་བ། ཆབ་སྲིད་པའི་དེ་གཏན་འཇགས་ཅིག་མེད་སྐྱོ་ཞུ་བ་འོ་དེ་འདྲ་རེད་ཤག་ཟེར་བ། ཧྥ་རན་སི་དེ་ཆབ་སྲིད་ཀྱི་དཀའ་ངལ་གཅིག་པུ་མ་ཤག་ར། དཔལ་འབྱོར་ཐོག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར། Economic growth weakness་ཟེར་འདུག་བ། དཔལ་འབྱོར་ཡར་རྒྱས་འགྲོ་ཡས་དེ་དཔེ་སྐྱོ་པོ་ཆགས་བསྡད་ཡོད་རེད་ཟེར། ད་ལྟའི་ཆ་ནས་ར། Gross domestic product་ཟེར་འདུག་བ། Growth weak. Gross domestic product་ལབ་དེ་ཡར་རྒྱས་འགྲོ་ཡས་ཡར་འགྲོ་ཡས་དེ་ཧ་ཅང་སྐྱོ་པོ་ཆགས་བསྡད་ཡོད་རེད་ཟེར་བ། 2025་ལ་མཚོན་པ་ཡིན་ན་ཨ་ནི་ཀླད་ཀོར་ཚེག་དྲུག་མ་ཞིག་ཡར་མཐོ་རུ་འགྲོ་ཐུབ་ཀྱི་མ་རེད་ཟེར། ཨ་ནི་GDP་ལབ་དེ་ག་རེ་འདུག་ཞུ་བ་ཡིན་ན། GDP་ལབ་དེ་ང་ཚོ་མང་པོ་ཅིག་གོ་བསྡད་འདུག་བ། འོ་འདི་རེད་ཤག Gross domestic product. Gross་ལབ་ན་བསྡོམས་འབོར་བརྗོད་པ། Domestic་ལབ་ན་རྒྱལ་ནང་། Product་ལབ་ན་ཅ་ལག་སྨོན་ལམ་ཚིག་མཛོད་ནང་ཅིག་བསྒྱུར་དུས་ག་རེ་བྱེད་འདུག་ལབ་ཡིན་ན། GDP་ནི་ཟེར་རྒྱལ་ནང་ཐོན་སྐྱེད་ཀྱི་སྤྱི་འབོར་གྱི་བསྡུས་ཚིག་ཡིན་ཞིང་ཟེར་བ། ཚིག་བསྡུས་རྒྱུ་དེ་རེད་ཟེར་བ། ཨ་ནི་དེ་ནི་རྒྱལ་ཁབ་ཅིག་གི་དཔལ་འབྱོར་གྱི་འཕྲོད་བསྟེན་གྱི་ཚད་གཞི་གལ་ཆེ་ཤོས་གྲས་ཤིག་ཡིན་ཟེར་བ། ད་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན་དཔལ་འབྱོར་ག་འདྲ་ག་འདྲ་ཡོད་མེད་དེ་ཨ་ནི་GDP་ཟེར་བ། Gross domestic product་འོ་དེ་ནང་ལ་ཚུད་ཀྱི་ཡོད་རེད། ཚད་གཞི་ཞིག་འདུག་ག་བྱས་ཙང་ཧྥ་རན་སི་གི་ཨ་ནི་Gross domestic product་ཟེར་བ་GDP་དེ་2024་ལ་6.1་རེད་ཟེར། བརྒྱ་ཆ་རེད་བ། ད་དེ་ད་ལོ་ག་རེ་ཆགས་འདུག་ལབ་ན་བརྒྱ་ཆ་5་ཆགས་ཡོད་རེད་ཟེར། མར་ཟག་བསྡད་ཡོད་རེད། དེ་ནས་དཔལ་འབྱོར་ཐོག་ནས་ཧྥ་རན་སི་ནང་ལོགས་ལ་unemployment་ཟེར་འདུག་ལས་མེད་ཆགས་པ་དེ་ཨ་ནི་ད་ལྟའི་ཆ་ནས་མཐོ་ཤོས་ཅིག་བརྗོད་པ་འོ་འདི་ཆགས་བསྡད་ཡོད་རེད་ཟེར། བརྒྱ་ཆ་ག་ཚོད་འདུག་ལབ་ན་7.8་ཡོད་རེད་ཟེར་བ། དེ་མཐོ་རུ་ཕྱིན་བསྡད་ཡོད་རེད། ལས་མེད་ཆགས་པ། དེ་ནས་ཧྥ་རན་སི་ནང་ལོགས་རྙོག་དྲ་གཅིག་ག་རེ་འདུག་ལབ་ན་social unrest་ཟེར་འདུག་སྤྱི་ཚོགས་འདི་ཟང་ཟིང་ཅིག་ཆགས་བྱས་ཡིན་ན་public discontent་ཟེར། མི་མང་དེ་ཚོ་མི་དགའ་བ་ཅིག་བྱེད་མེད་པའི་གཞུང་ལ་འོ་དེ་འདྲས་ཀྱི་གནས་ཚུལ་ད་ལྟ་ཆགས་བསྡད་ཡོད་རེད། སྔོན་མ་གི་ཧྥ་རན་སི་གི་སྲིད་བློན་ཞིག་འདུག་རེད་བ། ཁོས་ག་རེ་བྱས་འདུག་ལབ་ཡིན་ན་ཧྥ་རན་སི་ནང་ལོགས་ལ་ཨ་ནི་འགྲོ་སོང་བཏང་ཡ་འབྱོར་བ་མི་མང་ལ་འོ་འདི་ཉུང་རུ་བཏང་བ་རེད་ཟེར། 2026་ལ་ཨ་ནི་འགྲོ་གྲོན་བཏང་ཡ་འབྱོར་མ་རེད་བ། གཞུང་གིས་མི་མང་ལ་འདི་ཡུ་རོ་དུང་ཕྱུར་43་ནས་44་ཟེར་འདུག་རེད་བ། འོ་འདི་ཉུང་བཏང་ཀཊ་ལབ་ར་མེད་པ་བཟོས་རེད་ཟེར་བ། འདི་ག་རེ་མེད་པ་བཟོས་འདུག་ལབ་ཡིན་ན་པེན་ཤན་ཟེར་བ། ད་ལྟ་རྒན་འཁོགས་ཆགས་སོང་ན་རྒན་ཕོགས་འབྱོར་མ་རེད་བ། འོ་འདི་ཉུང་བཏང་བ་རེད་ཟེར་བ། དེ་ནས་ཨ་ནི་public service་ཟེར་བ། མི་མང་གི་ཨ་ནི་འགྲོ་གྲོན་བཏང་ཡ་འབྱོར་བ་དེ་ལ་ཨ་ནི་སྤྱི་པའི་འགྲོ་གྲོན་དེ་ཉུང་བཏང་བ་རེད་ཟེར། དེ་ནང་ག་རེ་བྱུང་འདུག་ལབ་ཡིན་ན་health། བདེ་ཐང་སྐོར་བྱས་རེད་བ། ཡང་སྨན་བཅོས་ཀྱི་དང་དེ་transportation་ཡར་མར་འགྲོ་ཡས་ཀྱི་ཨ་ནི་མོ་ཊ་སྤྱི་སྤྱོད་རླངས་འཁོར་དང་ཨ་ནི་མང་པོ་ཡོད་རེད་བ། མི་མང་གི་སྤྱི་པའི་གི་འོ་འདི་ཨ་ནི་སློབ་སྦྱོང་education་དེ་ཚོ་ལ་ཉུང་བཏང་བ་རེད་ཟེར། དེ་ནང་བཞིན་སྔོན་མ་གི་སྲིད་བློན་དེ་ག་རེ་བྱས་འདུག་ལབ་ཡིན་ན་removing two public holidays་ཟེར། མི་མང་གི་ཨ་ནི་གུང་སེང་ཡོད་རེད་བ། འོ་འདི་གཉིས་དེ་ཉུང་བཏང་བ་རེད་ཟེར། མེད་པ་བཟོས་བྱས་རེད་བ། Reducing welfare spending་ལབ་དེ་ག་རེ་འདུག་ལབ་ན་མི་མང་ལ་ཨ་ནི་རོགས་སྐྱོར་བྱས་འབྱོར་མ་རེད་བ། གཞུང་གིས་དཔེ་ཆ་བཞག་ན་ང་ལས་མེད་ཆགས་དུས་ཙམ་པས་གཞུང་གིས་རོགས་སྐྱོར་བྱས་རྗེས་དངུལ་སྤྲད་དང་ཨ་ནི་ནང་མི་སྐྱོ་པོ་དེ་ཚོ་ལ་family allowance་ཟེར་འདུག་ག་འགྲོ་གྲོན་བཏང་ཡ་པེ་ཤ་སྤྲད་དེ་བྱས་རེད་བ། ཨ་ནི་པེན་ཤན་མི་སྐྱོ་པོ་low income retiree་ཟེར་འདུག་ག་དཔལ་འབྱོར་གླ་ཆ་ཞེ་དྲག་མེད་པ་བྱས་རེད་བ། ཉམ་ཐག་གི་ཨ་ནི་རྒན་ཡོལ་ཞུས་ཚར་སྐྱོ་དེ་ཚོ་ལ་བྱས་དངུལ་སྤྲད་ཞུ་བ་འོ་འདི་ཉུང་བཏང་བ་བྱས། Disability payment་དབང་པོ་སྐྱོན་ཅན་དེ་ཚོ་ལ་གཞུང་གིས་དངུལ་སྤྲད་ཟེར་བ་འོ་འདི་ཉུང་བཏང་བ་རེད་ཟེར་བ། ཨ་ནི་འདི་ནས་public health care subsidy་ཟེར་འདུག་ག་མི་མང་གི་ཨ་ནི་བདེ་ཐང་དང་འབྲེལ་བའི་དངུལ་ཞུ་ཟེར་བ་འོ་འདི་ཉུང་བཏང་བ་རེད་ཟེར། ཨ་ནི་housing support་ཟེར་འདུག་ག་ཁང་པ་དང་དེ་འདྲའི་རོགས་སྐྱོར་བྱེད་ཡུལ་ཟེར་བ་ཡང་འོ་འདི་ཉུང་བཏང་བ་རེད་ཟེར། ཨ་ནི་སློབ་སྦྱོང་བྱས། སློབ་སྦྱོང་education subsidy་ལབ་འདུག་སློབ་སྦྱོང་ག་རེ་ག་རེ་ཚུད་འདུག་ལ་scholarship་སློབ་ཡོན་སྤྲད་ཡས་བྱས། Free meals་ཁ་ལག་རིན་མེད་ཐོག་ནས་སྤྲད་ཡས་དེ་ཚོ་ཚང་མ་ཉུང་བཏང་བ་རེད་ཟེར། སྔོན་མ་གི་སྲིད་བློན་དེ། Social program། Social program་ལབ་ན་ག་རེ་ཚུད་འདུག་ལབ་ན་refugees་དང་asylum seekers་ཟེར་འདུག་ག refugee་ལ་སྐྱབས་བཅོལ། ད་སྐྱབས་བཅོལ་བ་མང་པོ་ཅིག་ཧྥ་རན་སི་ནང་སླེབས་བྱས་ཡིན་ན་ཨ་ནི་གཞུང་གིས་ཤོག་གུ་སྤྲད་བྱས་ཁ་ལག་སྤྲད་དང་དངུལ་སྤྲད་དང་མང་པོ་ཅིག་གནང་གི་ཡོད་རེད་བ། དེ་ཚོ་ཉུང་བཏང་བ་རེད་ཟེར། ད་སྔོན་མ་གི་སྲིད་བློན་འདི་རྐྱེན་བྱས་བྱས་རེད་པ། ཡང་ཨ་ནི་ཧྥ་རན་སི་ནང་ལོགས་ཀྱི་འགྲོ་གྲོན་ཞོར་མར་འོང་དེ་མཐོ་རུ་ཕྱིན་བྱས་ན་མི་མང་པོ་ཅིག་ལ་ཁང་པ་གཡར་བྱས་བསྡད་ཡོད་ཟེར་བ། ཁང་གླ་མཐོ་རུ་ཕྱིན་པ་རེད་ཟེར་བ། ཡང་ཨ་ཅག་དེ་ཡིན་ན་ཧྥ་རན་སི་ནང་ལོགས་ལ་མི་སྐྱོ་པོ་དང་མི་ཕྱུག་པོའི་བར་དུ་ཁྱད་པར་ཞེ་པོ་ཅིག་ཡོད་སྐྱོ་ཅིག་པ་ཨ་ཅག་ཆགས་བསྡད་ཡོད་རེད་ཟེར་བ། སྲིད་བློན་སྔོན་མ་གི་སྲིད་བློན་དེ་འགྱུར་བ་ཆེན་པོ་ཞིག་བཏང་དུས་ཙམ་པ་མི་མང་དེ་ཚོ་འདུ་འཛོམས་བྱས་ཏེ་གཞུང་ལ་ངོ་རྒོལ་ཆེན་པོ་ཞིག་བྱས་པ་རེད་ཟེར། ངོ་རྒོལ་བྱེད་དུས་ཙམ་པས་ཁོ་ཚོས་ག་ལབ་འདུག་ལབ་ཡིན་ན། Bloquons tout. Bloquons tout ན་ཟེར་དེ་ག་རེ་ཟེར་འདུག་ལབ་ན། Block everything. ཚང་མ་ལོག་བཀག་སོང་ཟེར་བ། གཞུང་གིས་ཨ་འདྲ་བྱས་ནས་གཞུང་འབྲེལ་མིན་པའི་ཚོགས་པ་འདྲ་དང་མི་མང་མཉམ་དུ་འདུ་རུམ་བྱས་རྗེས་སྤྱི་ཚོགས་དྲ་ལམ་བེད་སྤྱད་བྱས་པ་དེ་ནང་བཞིན་དངོས་སུ་མི་མང་དེ་ཚོས་ཨ་ནི་གཞུང་ལ་ངོ་རྒོལ་བྱས་པ་རེད་ཟེར། ཧྥ་རན་སི་ནང་ལོགས་ལ་རེད་པ། ཡང་ངོ་རྒོལ་དེ་ག་དུས་བྱས་འདུག་ལབ་ན་སྤྱི་ཟླ་9པའི་ཚེས་10ཉིན་མོ་དེ་ཅིག་བྱས་ཤག་རེད་པ། ཡང་Block everything ཟེར་འདུག་ཨིན་སྐད་ནང་ལ། ཚང་མ་ལོག་བཀག་འདུག་ཟེར་བ། གྲོང་ཁྱེར་མང་པོ་ཅིག་ནང་ཧྥ་རན་སི་ནང་ཡོད་པའི། དེ་ནས་སྤྱི་ཟླ་9པའི་ཚེས་18ལ་ག་བྱས་འདུག་ལབ་ཡིན་ན། རྒྱལ་ཡོངས་ལ་ད་ཧྥ་རན་སི་རྒྱལ་ཡོངས་ལ་ཨ་ནི་ངོ་རྒོལ་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་མང་ཆེ་ཅིག་འཛུལ་ཞུགས་གནང་མཁན་སུ་འདུག་ལབ་ཡིན་ན་ལས་ཀ་བྱེད་མཁན་ཧྥ་རན་སི་ནང་ལོགས་ལ་ཨ་ནི་སློབ་ཕྲུག་དེ་ནང་བཞིན་གྱི་རི་ཊ་ཡར་ཟེར་འདུག་རྒན་ཡོལ་ཞུས་ཚར་རྒྱུ་མི་འདྲ་ཡོད་རེད་པ། ཁོང་ཚོ་ཆེ་ཚང་མ་ལོག་ཨ་ནི་ཧྥ་རན་སི་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཁག་ཅིག་ལ་ངོ་རྒོལ་བྱས་ཤག་གཞུང་ལ་རེད་པ། ད་དེ་ནས་ཧྥ་རན་སི་གི་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ན་ཧྥ་རན་སི་རྒྱལ་ཁབ་དེ་ཨ་ནི་country's high debt བུ་ལོན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། དེ་ནས་ཧྥ་རན་སི་གི་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན་ཧྥ་རན་སི་ནང་ལོགས་སྐྱབས་བཅོལ་ལེན་མཁན་ཅིག་ཡོད་པ། Migration in France ཟེར་གྱི་འདུག་ག་ཡང་ལུང་པ་གཞན་པ་ནས་ཧྥ་རན་སི་ལ་སླེབས་རྗེས་ཡིན་ན་ཨ་ནི་asylum seekers ཟེར་མཁན་ཨ་ནི་སྐྱབས་བཅོལ་སྤྲད་དང་ལབ་བསྡད་མཁན་དེ་འདྲས་མང་ཆེ་ཅིག་ག་ནས་སླེབས་འདུག་ལབ་ཡིན་ན་ཨ་ཧྥེ་རི་ཁ་མི་རིགས་ནག་པོའི་ས་ཆ་དང་ཨ་ནི་Middle East དཀྱིལ་ཤར་གྱི་ལུང་པ་ཡོད་པ་དེ་ནས་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་ཟེར། ལོ་ལྟར་རེ་བཞིན་སྐྱབས་བཅོལ་ལེན་མཁན་ཁེངས་བསྡད་ཡོད་རེད་ཟེར་བ། 2023ནང་ལོགས་ལ་ག་ཚོད་ད་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། 142,500ཡོད་རེད་ཟེར། དེ་2022ལ་བརྩིས་པ་ན་8.5%མང་རུ་ཕྱིན་པ་རེད་ཟེར། ད་2024ལ་157,947ཡོད་རེད་ཟེར་བ། དེ་ནས་2025ལ་ཡིན་ན་ཨ་ནི་7,800ཞིག་འདུག་ཟེར་བ། འོང་འདུག་བྱས་ཡིན་ན་ཧྥ་རན་སི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་སྐྱབས་བཅོལ་བ་སླེབས་བསྡད་བྱས་རེད་པ། ཡང་ཨ་ནི་ཁོང་ཚོས་ད་གཞུང་གི་པེ་ཤག་མང་པོ་ཅིག་འདི་གར་འགྲོ་གྲོན་གཏོང་དགོས་རེད། ཧྥ་རན་སི་དེ་ཆ་མཚོན་པ་ཡིན་ན་ཨ་ནི་སྐྱབས་བཅོལ་ཞུས་རྗེས་ཨ་ནི་ཕ་གི་ལ་འཚོ་བ་སྐྱེལ་བསྡད་ཀྱི་མི་འབོར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། གོ་ལ་ཁྱོན་ཡོངས་ལ་རེད་པ། ཡང་ཨ་ནི་ཧྥ་རན་སི་གི་མི་འབོར་100ནས་12%དེ་ཨ་ནི་སྐྱབས་བཅོལ་བ་ཡོད་པ་ཨ་འདྲས་རེད་ཟེར་བ། ཡང་མང་ཆེ་ཅིག་ག་པར་བསྡད་ཡོད་རེད་ལབ་ཡིན་ན་ཧྥ་རན་སི་གི་གྲོང་ཁྱེར་ཡོད་རེད་པ། གཙོ་བོ་ཆེ་གྲོང་ཁྱེར་དེ་ཚོ་ལ་ཕེ་རི་སི་འགྲོ་ཡོད་ར། དེ་ཚོ་ལ་བསྡད་ཡོད་རེད་ཟེར་བ། ཨ་ནི་སྐྱབས་བཅོལ་བ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན་ལས་ཀ་བྱས་དང་སློབ་སྦྱོང་བྱས་དང་ཨ་ནི་ནང་མི་མཉམ་དུ་འཛོམས་ཡས། སྐྱབས་བཅོལ་བ་གཅིག་ཧྥ་རན་སི་སླེབས་སོང་ན་ཨ་ནི་དེའི་ནང་མི་ཚུར་འཐེན་ཡས་བཟོ་འདྲ་ཡོད་པ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་བ། ཡང་ད་དེ་ནས་དཀའ་ངལ་ཆེ་ཤོས་དེ་ཧྥ་རན་སི་ལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ཡིན་ན་language barrier ལབ་འདུག་ད་ཧྥ་རན་སི་ལ་ཧྥོན་སི་ལབ་དེ་རྒྱག་གི་ཡོད་རེད་པ། ཡང་ཁོ་རང་ཚོ་ལུང་པའི་སྐད་དེ་བྱས། དེ་ནས་difficulty finding job ལབ་སྐད་ཡིག་གི་མ་ཤེས་པའི་རྐྱེན་གྱིས་རེད་པ། ཡང་སྐྱབས་བཅོལ་བ་དེ་ཚོ་ལས་ཀ་འཚོལ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ཟེར་བ། ཡང་དེ་ནས་ཨ་ནི་སྤྱི་ཚོགས་ནང་ལ་ད་མཉམ་ཞུགས་བྱེད་མ་ཐུབ་སོང་མ་རེད་ས། ཁོར་ཡུག་གསར་པ་ཞིག་ནང་སླེབས་དུས་ཙམ་པ་ཡིན་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ཟེར་སྐྱབས་བཅོལ་བ་དེ་ཚོ་རེད་པ། ཡང་ཧྥ་རན་སི་གཞུང་དེ་དཀའ་ངལ་ག་རེ་འཕྲད་འདུག་ལབ་ཡིན་ན་ཁང་པ་ཉུང་དྲགས་བྱས་རེད་པ། ཡང་སྐྱབས་བཅོལ་བ་མང་ཐག་ཆོད་བྱས་ཡིན་ན་ཨ་ནི་གྲོང་ཁྱེར་དཔེ་ཆ་བཞག་ན་ཕེ་རི་སི། མ་སི་ལི། ལོ་ཡན་ཟེར་ལི་ལི་ལབ་དེ་ཚོ་ལ་ཨ་ནི་ཁང་པ་རྦད་དེ་ཞེ་པོ་ཅིག་དགོས། མི་མང་དྲགས་བྱས་སྐྱབས་བཅོལ་བ་ཁང་པ་ཉུང་དྲགས་བྱས་རེད་པ། ཡང་ཁོང་ཚོ་ལ་ཁང་པ་སྤྲད་ཡོད་ཟེར་བ་གཞུང་གིས་སྐྱབས་བཅོལ་བ་དེ་ཚོ་ལ། འོང་དེའི་རྐྱེན་པས་ཡིན་ན་གཞུང་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། ད་སྐྱབས་བཅོལ་བ་དེ་ཚོ་དང་low income immigrants ཟེར་འདུག་བ། གནས་སྤོས་པའི་མི་སྣ་ཨ་ནི་གླ་ཆ་བཞག་མེད་སྐྱོ་ཟིན་མ་རེད་སྐྱོ་པོ་དེ་ཚོ་ག་པར་སླེབས་འདུག་ལབ་ན་ཨ་ནི་suburban ལབ་ཡོད། ཨ་ནི་གྲོང་ཁྱེར་ནས་ཏོག་ཙམ་ཐག་རིང་པོ་ཡོད་སྐྱོ་གི་ཨ་ནི་ས་ཆ་འདྲ་འདུག་ག་ས་ཆ་སྐྱོ་པོ་འདྲ་ཡོད་པ་འོང་དེ་ཚོ་ལ་ལྷག་བསྡད་ཡོད་རེད་ཟེར། ཁང་གླ་ཆུང་ཆུང་ཡོད་རེད་པ། དེ་ཚོ་བསྡད་པ་ཡིན་ན་ད་གྲོང་ཁྱེར་སྐད་གྲགས་ཆེན་པོ་དང་ས་ཆ་ཡག་པོ་དེ་ཚོར་བསྡད་པ་ཡིན་ན་ཁང་གླ་ཆེན་པོ་ཡོད་ཙང་ཁང་གླ་སྤྲད་ཐུབ་མ་རེད་པ། འོང་དེ་རྐྱེན་པས་འདུག་བྱས་ནས་བསྡད་ཡོད་རེད་ཟེར། དེ་ནས་ཨ་ནི་ཧྥ་རན་སི་ལ་ད་སྐྱབས་བཅོལ་བ་མང་དྲགས་བྱས་རྐྱེན་པས་ཡིན་ན་public service ཟེར་འདུག་བ། གཞུང་གི་སྤྱི་པ་ལ་ཨ་ནི་ཅིག་མཐུན་རྐྱེན་སྦྱོར་ཡས་བྱུས་པ་འོང་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། དཔེ་ཆ་བཞག་པ་ཡིན་ན་སྨན་ཁང་ཡིན་ནའི་འདྲ་སློབ་གྲྭ་ཡིན་ནའི་འདྲ་ཡར་མར་འགྲོ་ཡས་ཀྱི་ཨ་ནི་ཆ་རྐྱེན་ཡོད་མ་རེད་པས། འོང་དེ་ཚོ་ད་མི་འབོར་མང་དྲགས་བྱས་རྐྱེན་བྱས་གཞུང་ལ་ཉུང་དྲགས་བྱས་རེད་པ། ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ཟེར། སྐྱབས་བཅོལ་བ་མང་དག་ཆོད་བྱས་རེད་པ། ཡང་ཨ་ནི་ལས་མེད་མང་པོ་ཅིག་ཆགས་བསྡད་ཡོད་རེད་ས། སྐྱབས་བཅོལ་བ་ནང་ལོགས་ལ་རེད། ད་ལྟ་གཞུང་གི་དངུལ་དེ་ཟ་བྱས་བསྡད་བསྡད་ཡོད་ས་རེད་པ། ཡང་ལས་ཀ་མ་རག་བྱས་ཁ་ཤས་ཡིན་ན་བྱེད་འོ་བསམ་ནས་ལས་མང་ཆེ་ཅིག་ད་མ་བྱས་པ་བྱས་བསྡད་བསྡད་ཡོད་ས་རེད་པ། ཡང་ཟས་བྱས་གཞུང་གི་དེ་རྙེད་བྱས་བསྡད་ཡོད་རེད་ས། དེ་ནས་ད་གཞོན་སྐྱེས་མང་པོ་ཅིག་ལ་རེད་པ། ཡང་གྲོང་ཁྱེར་ཆེན་པོའི་ཉེ་འགྲམ་དུ་ཡོད་པ་དེ་ཚོ་ལ་low skilled job ཟེར་གྱི་འདུག་ག། ད་low skill job ལབ་ཡས་དེ་འདི་ཤ་ང་ཚོ་བཙོང་ཐུབ་ཡས་སུ་དང་མ་གཡོག་རྒྱུ་ཡས་སུ་དང་དེ་ཚོ་རེད་པ། ཡང་དེ་ཚོ་ཨ་ནི་ལས་ཀ་རག་གི་མ་རེད་ས། ཨ་ནི་སྐྱབས་བཅོལ་བ་མང་དྲགས་བྱས་དེ་ལས་འགྲན་བསྡུར་ཞེ་པོ་ཅིག་ཡོད་རེད་ས། ཀམ་པི་ཊི་ཤན་ཟེར་གྱི་འདུག་ག། འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཟེར་བ། དེ་ནས་ཨ་ནི་ད་ཧྥ་རན་སི་ནང་ལོགས་ཡོད་པའི་མི་མང་པོ་ཅིག་གིས་ཨ་ནི་གཞུང་གིས་ད་སྐྱབས་བཅོལ་སྤྲད་མང་དྲགས་བྱས་ཁོ་རང་ཚོ་མི་ལས་ལས་ཀ་རག་མི་འདུག་ཟེར་ནས་གཞུང་ལ་སྐྱོན་འཛུགས་བྱེད་མཁན་ཡང་མང་པོ་ཞིག་ཡོད་རེད་ས། ཨ་ནི་སྐྱབས་བཅོལ་བ་ལས་མ་དགའ་མཁན་ཡོད་པ་ཧྥ་རན་སི་མི་སེར་རང་གིས་ད་ཁོ་ཚོ་ལས་བྱས་ཡིན་ན་ཁོ་རང་ཚོའི་གོ་སྐབས་དེ་ཤོར་འདུག་ས། ད་ཨ་ནི་གྲོང་ཁྱེར་བཙོག་པོ་བཟོ་གི་ས། ད་གྲོང་ཁྱེར་ནང་ལོགས་ལ་བརྡབ་གསིག་འགུ་ཟིང་རེད་པ། ཡང་ཟིང་ཆ་བཟོ་རྒྱུ་ད་རྙོག་དྲ་མང་པོ་ཡོད་ས་རེད་པ། ཧྥ་རན་སི་དེའི་ནང་ལོགས་ལ་འོ་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་འདུག། ཁོང་གིས་ཨ་ནི་གནས་ཚུལ་ད་རྒྱུ་རྐྱེན་མང་པོ་ཞིག་རྐྱེན་པས་ཡིན་ན་ཧྥ་རན་སི་གི་གཞུང་དེ་ལ་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཤག་ཟེར་བ། བྱས་ཙང་ད་ད་ལྟ་ཧྥ་རན་སི་གི་སྲིད་བློན་གསར་པ་དེ་བསྐོ་བཞག་བྱེད་རྒྱུ་དེ་ཉི་མ་27ལས་ཨ་ནི་ཁོ་རང་གི་རྐུབ་བཀྱག་དེ་ག་མ་བསྡད་ཐུབ་མ་སོང་ཨ། ཡང་ད་གཞུང་གཞན་པ་གི་རྒྱབ་སྐྱོར་མེད་པའི་རྐྱེན་གྱིས། བྱས་ཙང་ད་ལྟ་ག་རེ་བྱེད་འདུག་ལབ་ཡིན་ན། གསར་ཁང་ནང་ལོགས་All eyes on France Macron ཟེར། མེ་ཁི་རོན་ལ་ཨ་ནི་མི་ཚང་མས་འདིར་བལྟས་ཡོད་རེད་ལབ་བྱས་པ། ད་ལྟ་ཧྥ་རན་སི་གི་སྲིད་བློན་འདི་ཨ་ནི་རྐུབ་བཀྱག་ནས་དགོངས་པ་ཞུས་པ་རེད་པ། ཡང་འོ་འདིའི་རྐྱེན་བྱས། དེ་ནས་ཧྥ་རན་སི་གི་དཀའ་ངལ་གཅིག་དེ་ག་རེ་འདུག་ལབ་ན། 2026ནང་གི་བ་ཇེཊ་ཟེར་གྱི་འདུག། སྔོན་རྩིས་ཟེར་གྱི་འདུག་གས། སྔོན་རྩིས་ཀྱི་ཁྲིམས་འཆར་འབྱོར་བ་འོ་འདི་གྲོས་ཚོགས་ནང་ལ་ཨ་ནི་ཕུལ་ཡས་གྲོས་ཚོགས་ནང་གཏན་འཁེལ་བྱས་འབྱོར་བ་འོ་འདི་གཏན་འཁེལ་བྱེད་མི་ཐུབ་བྱས་ལྷག་བསྡད་ཡོད་རེད་ཟེར་བ། འོ་འདི་རྐྱེན་པས་ཡིན་ན་ཡང་ཁོང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཤག། ཧྥ་རན་སི་ཁོ་རང་ཚོ་ལུང་པའི་ཁྲིམས་དང་ཨ་ནི་གཞི་བཟུང་བ་ཡིན་ན། གཞུང་གི་ཨ་ནི་2026གི་སྔོན་རྩིས་འབྱོར་མ་རེད་པས། བ་ཇེཊ་ལབ་རེད་པ། འོ་འདི་སྤྱི་ཟླ་10པའི་ཚེས་7ལ་ཨ་ནི་རྩིས་སྤྲོད་བྱེད་ཚར་བ་བྱེད་དགོས་རེད་ལབ་ཟེར་བ། ཡིན་ནའི་ལས་འདི་བྱེད་ཐུབ་ཡོད་མ་རེད་ལབ་ཤག། བ་ཇེཊ་ཟེར་བ་སྔོན་རྩིས་དེ་ཨ་ནི་རྩིས་སྤྲད་མ་ཐུབ་ན་ད་དུས་ཚོད་ཏག་ཏག་ཅིག་ག་རེ་བྱེད་འདུག་ལབ་ན། ཨ་རི་ནང་བཞིན་རེད་པ། ཡང་ཨ་ནི་ཨ་རིའི་གཞུང་དེ་ཁྲོམ་གྱི་སྲིད་གཞུང་དེ་སྒོ་རྒྱག་པོ་ཁེལ་སོང་ང་། དེ་འདྲས་མ་ཡོང་ཡའི་ཆེད་དུ་རེད་པ། སྔོན་འགོག་བྱེད་ཆེད་དུ་ཨ་ནི་གཞུང་གི་བ་ཇེཊ་ལབ་རེད་པ། སྔོན་རྩིས་དེ་ཨ་ནི་རྩིས་ཏག་ཏག་རྒྱག་ཐུབ་ཅིག་བྱེད་དགོས་རེད་ས། 2026གི་ཨ་ནི་སྔོན་རྩིས་དེ་རེད་པ། ཡང་བ་ཇེཊ་དེ་ཨ་ནི་ཨ་འདྲ་མ་བྱས་པ་ཡིན་ན་ཨ་ནི་གཞུང་དེ་ཨ་རི་ནང་བཞིན་སྒོ་རྒྱག་པོ་ཁེལ་རེད་ལབ་ཤག། འོ་འདྲ་ཤག། ཁོ་ན་ཚོ་ཨ་ནི་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་མཉམ་སྤྱོད་ཞུ་ཡས་དེ་མཚམས་བཞག་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། ནད་འགོག་བྱེད་ཀྱི་སྨན་གསར་གཏོད་བྱེད་མཁན་གྱི་ཚན་རིག་པ་ཉི་ཧོང་ནས་ཡིན་པ་གཅིག་དང་ཨ་རི་ནས་ཡིན་པ་གཉིས་ལ་ཨ་ནི་སྨན་གྱི་ནོ་བེལ་གྱི་བྱ་དགའ་རག་ཤག། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག། གསན་རོགས་གནང་། ཉི་ཧོང་ནས་ཡིན་པའི་ཨ་ནི་ཚན་རིག་པ་ཟེར་བ་ཁོང་དང་ཨ་ནི་ཨ་རི་ནས་ཡིན་པའི་བུ་ཞིག་འདུག་ར། ཧྥྲེད་རེམ་ཌེལ་ལབ་ཞིག་དང་དེ་ནས་བུད་མེད་ཞིག་འདུག། འོ་དེ་མེ་རི་ཨི་བྲང་ནོ་ལབ་ཞིག། ཁོང་ཚོ་གིས་ཨ་ནི་བརྟག་དཔྱད་བྱས་བྱས་ག་རེ་འདུག་ལབ་ན། ང་ཚོའི་གཟུགས་པོ་གི་ནད་འགོག་བྱེད་ཐུབ་ཡས་ཀྱི་ནུས་པ་འབྱོར་བ་སོ་སོའི་ངོས་ནས་ཨ་ནི་ན་ཚ་མང་པོ་ཅིག་ནི་སྔོན་འགོག་བྱེད་ཐུབ་རེད་ལབ་ཡས་སྒང་སློབ་སྦྱོང་བྱས་ཤག་ར། སློབ་སྦྱོང་བྱས་མ་ཟད་འདིའི་སྒང་ལ་སྨན་དེ་གསར་གཏོད་བྱས་ཟེར་བ། འོ་འདི་རྐྱེན་པས་ཁོ་ཚོ་ལ་ནོ་བེལ་གྱི་སྨན་གྱི་བྱ་དགའ་དེ་དེ་རིང་སྤྲད་ཤག། ཁོ་ཚོ་གསུམ་ལ་བྱ་དགའ་རག་པ་ཡང་སྨན་དེ་བཟོས་བྱས་ཡིན་ན། བྱ་དགའ་རག་བྱས་ཁོ་ཚོ་ལ་དངུལ་ག་ཚོད་རག་འདུག་ལབ་ན། སུའི་ཌིཤ་ཟེར་བ་འོ་འདི་དངུལ་ས་ཡ་11རེད་ཤག་པ། ད་ལྟ་ཨ་རིའི་ཌོ་ལར་ག་ཚོད་འདུག་ལབ་ཡིན་ན། 1.1ས་ཡ། འོ་འདི་ཚོ་མི་གསུམ་བར་དུ་ལ་བགོ་བཤའ་བརྒྱབ་ཡ་རེད་ས། ཨ་ནི་ནོ་བེལ་སྨན་གྱི་གཟེངས་རྟགས་རག་མཁན་དེ་ཚོ་གསུམ་ལ། ཨ་ནི་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་འདི་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་ཤ་ཉར་ཞོགས་པ་བདེ་ལེགས། ཨ་ནི་མར་གཟིམ་ཉལ་ལ་གཉིད་ལམ་བཟང་། ག་རེ་ཞུ་གོ།